ཁྱེད་རང་གིས་ཨ་ནི་རང་རིག་མེད་ན་ཡང་དྲན་པ་ག་འདྲས་སྐྱེ་གི་རེད་ཟེར་ལབ་དུས། རང་ལུགས་ཀྱི་ཨ་ནི་རང་རིག་མེད་ཀྱང་ཨ་ནི་མྱོང་བྱེད་ཀྱི་ཤེས་པ་ལ་བརྟེན་ནས་སྔར་གྱི་མྱོང་བ་མྱོང་འཛིན་སྔོ་འཛིན་མིག་ཤེས་ཀྱི་མྱོང་བ་ལ་བརྟེན་ནས་ཕྱིས་སུ་དྲན་པ་སྐྱེ་གི་རེད། དྲན་པ་སྐྱེ་ཡ་དེ་ཡང་དེ་འདྲའི་དྲན་པ་དེ་དང་མྱོང་བྱེད་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འདྲའི་གཞན་དུ་ཡོད་པ་འཛིན་པའི་འཛིན་པ་དེ་ཡང་འཛིན་པ་ཀུན་བཏགས་རེད། འཛིན་པ་ལྷན་སྐྱེས་ལ་ཡོད་མ་རེད། དཔེར་ན་ས་མྱུག་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་འཛིན་པ་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་མ་གཏོགས་ཡོད་མ་རེད། དེ་གོང་ནས་མར་བཤད་ཚར་ཡིན་ནོ། ཁ་ས་འཛིན་པ་ཀུན་བཏགས་མ་གཏོགས་མེད་པ་དེ་འཛིན་པ་ལྷན་སྐྱེས་ལ་མེད་པ་དེ་བཤད་ཚར་ཡིན། ད་དེ་འདྲའི་ས་མྱུག་ག་རེ་ཟེར་དགོས་རེད། སྔོ་འཛིན་མིག་ཤེས་དང་དེའི་སྔོན་པོ་མྱོང་བའི་རྗེས་སུ་ཕྱིའི་དྲན་པ་གཉིས་པོ་དེ་སྔོ་འཛིན་མིག་ཤེས་དང་དེའི་ཕྱིས་སུ་དྲན་པ་གཉིས་པོ་དེ་སྔོ་འཛིན་མིག་ཤེས་དྲན་པའི་དྲན་པ་གཉིས་པོ་དེ་རང་གི་མཚན་ཉིད་གྲུབ་པའི་གཞན་དུ་ཡོད་ན་རྒྱུད་གཞན་གྱི་རེད་བ། རྒྱུད་གཞན་གྱི་མྱོང་བ་ལ་ཡང་ཨ་ནི་དྲན་པ་སྐྱེ་བ་ཐལ་འགྲོ་གི་རེད། རྒྱུད་ཐ་དད་པ་གཉིས་ལ་ནི་འོ་དྲན་པ་སྐྱེ་བ་ཐལ་འགྲོ་གི་འདུག་འོ་རེད་བ། ད་བྱམས་པའི་མྱོང་བ་ལ་བརྟེན་ནས་ངེས་པའི་རྒྱུད་ལ་དྲན་པ་སྐྱེ་བ་དང་འོ་དེ་འདྲའི་ཐལ་འགྲོ་གི་འདུག་ད་ཨ་ནི་ག་རེ་རེད་ཟེར། ད་རང་ལུགས་ལ་ཨ་ནི་སྔོ་འཛིན་མིག་ཤེས་ཕྱིས་སུ་སྔོན་པོ་དྲན་པའི་དྲན་པ་སྐྱེ་གི་ཡོད་ན་དེ་དྲན་པ་ག་རེ་ལ་བརྟེན་ནས་སྐྱེ་བ་རེད་ཟེར་ན། སྔར་གྱི་སྔོ་འཛིན་མིག་ཤེས་ཀྱི་སྔོ་འཛིན་མིག་ཤེས་དེ་དང་ཕྱིའི་དྲན་ཤེས་སྔོན་པོ་དྲན་པའི་དྲན་ཤེས་གཉིས་པོ་དེ་གཉིས་པོ་དེ་ཡུལ་སྔོན་པོ་གཅིག་ལ་འཇུག་པའི་དབང་གིས་ཨ་ནི་སྔོན་པོ་ཕྱིས་སུ་དྲན་པ་སྐྱེ་བ་རེད། འོ་ད་དེ་རེད། ཁོ་གཉིས་ཡུལ་གཅིག་པའི་དབང་གིས་རྒྱུ་མཚན་གྱིས་ཨ་ནི་དྲན་པ་སྐྱེ་བ་རེད་ཟེར། ཡུལ་སྔོན་པོ་གཅིག་ལ། འོ་དེ།